ད་སྐབས་འདིར་ད་ང་ང་ཟེར་ཡག་གི་ཐ་སྙད་སྦྱར་སའི་ང་ཞིག་འདུག་ག། འོ་ད་ང་དེ་ཨེ་ནི་ལུས་སེམས་ལ་བརྟེན་ནས་བཏགས་པ་རེད་བ། ད་ཅིག་གི་གང་ལྟར་ཅིག་གི་སེམས་ཀྱི་སྟེང་གི་དྲི་མ་ཕར་དག་ཡོང་དུས་ཙ་ནས་ང་དེ་ཨེ་ནི་མཐར་གང་ལྟར་གློ་བུར་གྱི་དྲི་མ་མཐའ་དག་ཕར་དག་ནས་ཨེ་ནི་རང་བཞིན་རྣམ་པར་དག་པའི་ང་དེ་སླེབས་ཡོང་དུས་ང་དེ་སངས་རྒྱས་ཆགས་ཡོང་གི་འདུག་བ། སངས་རྒྱས་ཀྱི་ང་ཆགས་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙ་ནས་ད་ལྟ་དེ་ཐ་མལ་པའི་ལུས་སེམས་འདི་ལ་བརྟེན་ཏེ་ངེས་ཀྱི་ང་དེ་རིམ་པས་རིམ་པས་ཀྱི་ལམ་བསྒོམས་ནས་མཐར་ཨེ་ནི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་ང་དེ་འདྲ་ཅིག་ཡོང་ཡག་ལ་ཨེ་ནི་སྨོན་ལམ་རྒྱས་པ་དང་ཆབས་ཅིག་ང་རྒྱལ་བཞག་གི་ཡོད་རེད། ད་བརྟེན་ནས་བཏགས་ཙམ་གྱི་ང་དེ་དྲི་མ་དང་བཅས་པའི་རིང་ལ་སེམས་ཅན། བརྟེན་ནས་བཏགས་པའི་ང་ཙམ་དེ་གིས་སེམས་རྒྱུད་ཀྱི་སྟེང་གི་དྲི་མ་དེ་དེ་ཟད་པ་གཉེན་པོ་སྐྱེས་པའི་སྟོབས་ཀྱིས་ཕར་ཟད་ཡོང་དུས་ཙ་ནས་མེད་པ་ཆགས་ཡོང་དུས་ཙ་ནས་སངས་རྒྱས་ཟེར་ཡ་དེ་ཆགས་ཡོང་གི་ཡོད་རེད། སངས་རྒྱས་ཟེར་ཡ་གི་སངས་ང་ས་སངས་ཟེར་ཡ་དེ་གིས་གློ་བུར་བའི་དྲི་མ་མཐའ་དག་སངས། རྒྱས་ཟེར་ཙ་ནས་གློ་བུར་བའི་དྲི་མ་མཐའ་དག་སངས་པ་ཡིན་དུས་ཙ་ནས་རྣམ་དཔྱོད་ཀྱི་བློ་དཔེ་ཡོངས་སུ་རྫོགས་པ་རྒྱས་ནས་ཨེ་ནི་ཤེས་བྱ་ཐམས་ཅད་ཐུགས་ལ་ཆུད་ཡག་ཅིག་དང་ཨེ་ནི་མཐའ་ཡས་པའི་སེམས་ཅན་མཐའ་དག་གི་དོན་དག་ལ་ཨེ་ནི་གཞན་དོན་སྒྲུབ་ཡག་ཅིག་གི་སངས་རྒྱས་ཟེར་ཡག་གི་ཚིག་དེ་གོ་རྒྱུ་ཆེན་པོ་འདུག་ག།